འོ་ལགས་སོ། ད་ཉ་པ་སླར་གསོ་གི་ཨ་ནི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོས་པའི་གི་ཨ་ནི་གཙོས་པའི་དྲ་གྲོགས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་དེ་རིང་ཉ་པ་སླར་གསོ་གི་དྲ་ཚོགས་ཆེན་མོ་དེའི་ནང་ལོགས་ནས་ཆ་ཤས་ལེན་པ་ཨ་ནི་ཐེངས་མ་གཉིས་པ་འདྲ་པོ་ཆགས་བསྡད་ཀྱི་ཡོད། དེ་ནས་ད་ང་ཚོ་ཁ་སང་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་གསར་པ་ཡིན་དང་མ་ཡིན། འོ་དེ་འདྲའི་ཐོག་ནས་ཡ་ནི་ད་ད་ལྟ་བར་དུ་བཀའ་མོལ་རབ་དང་རིམ་པ་ད་མང་པོ་ཅིག་བྱུང་སོང་། ད་ཡིན་ན་ཡང་ད་ལྟ་སྐུ་པར་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ད་དགའ་བཞིན་ཡོད་པ་དང་ཨ་ནི་ཅིག་དངོས་གནས་དྲང་གནས་སེམས་པ་དགའ་དགོས་ཡ་ཅིག་ཨ་ནི་དེ་འདྲ་ཅིག་གནས་སྟངས་ཅིག་ཆགས་འདུག་གི་ཡོད་རེད། དེ་ནས་སྐུ་པར་དེ་ཨ་ནི་རྫུན་མ་དང་2013་དང་2021་སྐུ་པར་དེ་འདྲ་དང་ད་ལྟ་དེ་དྲ་རྒྱ་ཁ་ཤས་སྦུག་ལ་དེ་འདྲ་ཐོན་འདུག་གི་འདུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་དགའ་ལྡན་ཕོ་བྲང་ཡིག་ཚང་ཡིན་ན་རེད། དེ་ནས་འཛིན་སྐྱོང་བཀའ་ཤག་ཡིན་ན་རེད། ཨ་ནི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཡིན་ན་རེད། ཨ་ནི་ཚང་མ་གིས་ཨ་ནི་མང་ཚོགས་ནས་ཡ་མགོ་སྐོར་བཏང་བཏང་དེ་ཉིད་དེ་འདྲ་ཅིག་ཆགས་འདུག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་གང་ལྟར་ཨ་ནི་ད་ད་ལྟ་དེ། ང་ཚོ་ཚང་མ་གིས་ད་སྐུ་པར་དེ་ཐོག་ནས་ཡ་ད་འདུག་ཟེར་ནས་རྣམ་པ་ཚང་མ་གིས་བཀའ་མོལ་གནང་བ་དེ་ཁ་ནས་ང་ཚོ་ཚང་མ་ས་གནས་བཏང་ཡིན་སྐབས་སུ་ལ་གང་འདྲ་ཅིག་ཆགས་ཀྱི་འདུག་ཞུས་པ་ཡིན་ན་ད་ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཨ་ནི་ད་སྐུ་གཟུགས་དེ་ད་ཏོག་དབྱིབས་ན་ཚ་ཏོག་དབྱིབས་ཀྱི་སྙུང་གཞི་ཞུགས་ཡོད་ན་རེད་ཞུགས་མེད་ན་རེད། ད་གང་ལྟར་སྐུ་གཟུགས་དེའི་གནས་སྟངས་དེ་ཏོག་ཙམ་ཅིག་ཡག་པོ་མེད་པ་གིས་ང་ཚོ་ང་རང་གི་བསམ་ཚུལ་དང་ང་རང་གི་འདུག་ལྟ་བ་དེ་གང་ན་དེ་འདྲ་ཅིག་མཐོང་གི་འདུག་ཟེར་ནས་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཁ་སང་དེ་སྔོན་ནས་ཡ་ཨ་ནི་ག་ར་ད་དེ་དྲ་རྒྱ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཡིན་ན་རེད། གསར་འགྱུར་གྱི་ད་ཅིག་སྡེ་ཚན་དེ་གང་མ་ཡིན་པ་གི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཡ་ཅིག་ཨ་ནི་དེ་གི་ས་ཁོངས་འདི་ཡིན་ཟེར་ཁྱོན་ནས་ཁོང་ཚོ་བཤད་ཀྱི་མི་འདུག་ཨ་ནི་ད་ལྟ་གུ་གི་ཚོང་གི་ད་བློ་བཟང་ཤེས་མ་ནས་ཡིན་ན་ཁོང་ཚོ་གི་དེ་ཅིག་སྐད་ཆ་ཅིག་དྲིས་སོང་། ད་དེ་གའི་ལ་ཡ་ཕོན་སྦུག་ནས་ཡ་སྐད་ཆ་དྲིས་བྱས་བྱས་ནས་ནམ་རྒྱུན་ཡིན་ན་ད་དངོས་གནས་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་དང་གནས་སྟངས་ག་རེ་ཡིན་ན་དགའ་ལྡན་ཕོ་བྲང་ཡིག་ཚང་ཡིན་ན་རེད། བཀའ་ཤག་ཡིན་ན་རེད། ཨ་ནི་བདེ་སྲུང་བཀའ་བློན་ཡིན་ན་རེད། དེ་གའི་གི་མ་ཅིག་ཡིག་འབྲུ་མཐོང་ཡ་ཡོད་པ་ཅིག་གསལ་བསྒྲགས་བྱེད་ཀྱི་རེད། ཁ་སང་དེ་གའི་དེ་འདྲ་མི་འདུག་ཨ་ནི་དེ་ནས་ཡ་ཅིག་ཕོན་སྦུག་ནས་ཡ་ཕར་ཚུར་སྐད་ཆ་བཤད་དུ་ཅིག་འདྲ་པོ་ཅིག་སྐད་ཆ་བཤད་ཚར་ནས་དེ་ནས་ས་ཁོངས་དེ་ས་ཁོངས་སྡེ་ཚན་ག་བ་ཡོད་ཧ་མ་གོ་དེ་འདྲ་ཅིག་ཁ་སང་འདུག་སེ་ཅིག་བཞག་སོང་། དེ་འདྲ་སོང་ཙང་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་དེ་ཐང་པོ་ཡོད་པ་ཡིན་ན་ཨ་ནི་ད་ལྟ་གནས་སྟངས་དེ་གི་ཡག་པོ་ཡོད་པ་ཡིན་ན་ཨ་ནི་བདེ་སྲུང་གི་བཀའ་བློན་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། དེ་ནས་ད་དགའ་ལྡན་ཕོ་བྲང་ཡིག་ཚང་ཡིན་ན་རེད། ཨ་ནི་ཁོ་ཚོ་སྐུ་མདུན་གྱི་ཨ་ནི་སྐུ་གཟུགས་དེ་གནས་སྟངས་དེ་འདྲ་ཅིག་ཡོད། ད་ལྟ་དེ་འདྲ་ཡོད་ཟེར་ནས་ད་ལྟ་དངོས་གནས་དྲང་གནས་ད་ཅིག་བརྙན་འཕྲིན་དང་ད་ནས་གསལ་བསྒྲགས་དེ་འདྲ་ཅིག་ད་ཡིག་འབྲུ་འདུག་ཟེར་ནས་ཡོད་པ་ཅིག་མཐོང་ཡ་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མཐོང་ཡ་མི་འདུག་དེ་འདྲ་སོང་ཙང་ད་ད་ལྟ་དེ་དེ་འདྲ་ཅིག་ཡིན་དུས་ཁ་ནས་ཡ་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་སྐུ་གཟུགས་དེ་ད་ལྟ་ཏོག་ཙམ་ཅིག་གནས་སྟངས་དེ་ཡག་པོ་མེད་པ་དངོས་གནས་དེ་ང་ཚོ་གི་ཅིག་དོགས་པ་ཟ་དགོས་ཡ་དེ་འདྲ་པོ་ཆགས་འགྲོ་གི་འདུག་ད་དེ་འདྲ་སོང་ཙང་ཁོང་ཚོ་གིས་ད་འདི་ཨ་ནི་ད་སྐུ་མདུན་གྱི་སྐུ་གཟུགས་དེ་གནས་སྟངས་སྲིད་པ་མེད་པ་ཡིན་དེ་ཅིག་གནས་སྟངས་ཡག་པོ་མེད་པ་ཡིན་ན་གནས་སྟངས་ཡག་པོ་ཡོད་ཟེར་གྱི་ནི་ཁོང་ཚོ་གིས་དེ་ནས་གསལ་བསྒྲགས་བྱས་པ་ཡིན་ན་ཨ་ནི་ད་དེ་གི་ལྕགས་འཛིན་ཆེན་མོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནས་ད་ལྟ་སྐུ་མདུན་དེ་ད་ལྟ་དེ་སྙུང་གཞི་ཞུ་བསྡད་ཀྱི་ཡོད་ཟེར་ཞུས་པ་ཡིན་ན་ཡང་ཁོང་ཚོས་གསལ་བསྒྲགས་བྱས་པ་ཡིན་ན། དེ་ནས་ཁ་སང་ད་ལྟ་ད་ཁྲིན་ད་ང་ཚོ་གི་དྭགས་པོ་བསོད་ནམས་ནོར་བུ་དང་ཨ་ནི་ད་དང་དུས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དེ་གིས་ད་སྐུ་མདུན་ཁྲིད་ནས་ཡང་ད་སྙུང་གཞི་ཡོད་པའི་སྐབས་སུ་ནས་ཡང་ད་ལྟ་དེ་ཏོག་དབྱིབས་ན་ཚ་དེ་ད་དངོས་གནས་དྲང་གནས་ཀྱི་ད་ཅིག་ཛ་དྲག་ཡིན་སྐབས་སུ་ནས་ཡང་ཁོང་ཚོ་གིས་ད་སྐུ་མདུན་གྱི་སྐུ་གཟུགས་དང་ཅིག་ཨ་ནི་དེ་གིས་ནས་ཡང་ཁྱོན་ནས་ས་ནས་མ་བཏང་བྱས་ནས་སོ་སོ་དཀར་པོ་ཆགས་ཡ་དང་ཅིག་སྐུ་མདུན་གྱི་སྐུ་གཟུགས་དང་སྐུ་མདུན་གྱི་དེ་ནས་ཡང་ཅིག་ས་ནས་ཁྱོན་ནས་མ་བཏང་བྱས་ལ་ཁོང་ཚོ་དེ་ནས་འགྲོ་སོང་ཨ། སྐུ་མདུན་མཇལ་ཁ་ཞུ་དེ་འདྲ་བྱས་སོང་ཨ། དེ་འདྲ་བྱེད་དུས་གང་ནས་དེ་འདྲ་ཅིག་མང་ཚོགས་ལ་བཤད་པ་ཡིན་ན་ད་ཡན་ལག་དེ་ཁོང་ཚོས་རག་གི་རེད་བསམ། མེ་ལྕེ་དེ་ཁོང་ཚོས་རག་གི་རེད་བསམ་གྱི་ཁོང་ཚོ་གིས་དེ་འདྲ་ཅིག་ཐོག་ནས་ཡང་ནི་གསལ་བསྒྲགས་བྱེད་དགོས་མེད་མི་འགྲོ་བ་བསམ་དེ་འདྲ་ཅིག་བསམ་སོང་། གང་ལྟར་ཀྱང་ང་ཚོ་གི་ཉ་པ་སླར་གསོ་ཟེར་མཁན་དེ་ད་ལྟ་དེ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཉ་པ་ཉ་ཆ་མར་འགྲོ་དུས་ཅིག་ད་ཅིག་ཨ་ནི་དྲང་བདེན་མ་ཡིན་པ་དེ་ཨ་ནི་དྲང་བདེན་བྱེད་རོགས་ཅིག་ཟེར་ནས་ང་ཚོ་གིས་དེའི་ཐོག་ནས་ལས་འགུལ་སྤེལ་དེ་ཡིན་སོང་ཙང་། ད་ལྟ་ང་ཚོ་དེ་པར་རིས་དེ་ད་དངོས་གནས་ཡིན་ནམ་ཡིན་དང་མ་ཡིན་ཟེར་ནས་དེའི་ཐོག་ནས་ད་བགྲོ་གླེང་མ་བྱས་པ་བྱས། ད་དུང་གི་ང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན་འཛིན་སྐྱོང་བཀའ་ཤག་དང་ཅིག་བདེ་སྲུང་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཡང་ང་ཚོ་གིས་ད་དུས་ཟིན་ཡ་དེ་ཞུ་གཏུག་རྒྱག་དགོས་ན་རེད། ཨ་ནི་དེ་ནས་ཡ་ད་ཅིག་ས་གནས་སོ་སོ་ནས་ཡ་ད་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡིན་ན་རེད། ཨ་ནི་དེ་ག་རུ་ལས་འགུལ་གང་སྤེལ་དགོས་ན་ཨ་ནི་སྤེལ་བྱས་ནས་དེ་གའི་གསལ་པོ་བྱས་ཨ་ནི་མང་ཚོགས་ངོས་ནས་ཡ། མ་ན་དེ་གསར་འགོད་གསལ་བསྒྲགས་གནང་རོགས་བྱོས་ཟེར་ནས་ང་ཚོ་གིས་ཞུ་གཏུག་རྒྱག་ཡ་དང་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་འདུག་བསམ་སོ་སོ་གི་བསམ་པ་ནས་དེ་འདྲ་ཅིག་དྲན་གྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་མ་ཡིན་པ་གི་ང་ཚོ་གི་ད་ལྟ་དེ་ད་ཅིག་པར་རིས་སྐོར་ནས་བཀའ་མོལ་མང་མང་ཅིག་གནང་བསྡད་པ་ཡིན་ན་ཨ་ནི་དྲ་རྒྱ་འགག་རོགས་བྱེད་དང་ཨ་ནི། དུས་ཚོད་དེ་འདྲ་ཅིག་ཨ་ནི་ད་མང་མང་ཅིག་དུས་ཟིན་འགྲོ་ཡ་གི་དེ་འདྲ་ཅིག་གནས་སྟངས་ཅིག་མཐོང་འདུག་ཟེར་ནས་ཞུ་ཡ་ཡིན། ད་ཡི་ཆ་ནས་ད་ལྟ་དམ་དུས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡར་ལངས་དུས་ཁ་ནས་ཡར་ཀུན་སློང་ཡག་པོ་ཅིག་ཁོ་བྱས་ནས་ད་ཅིག་དམ་དུས་དང་དམ་འབུལ་དེ་གི་ཡག་པོ་བྱས་ཡོད་མ་རེད། ཨ་ནི་རྫུན་མ་དེ་འདྲ་བྱས། ཨ་ནི་ད་ལྟ་ག་རེ་ག་རང་གི་ཐོག་ནས་ཡིན་ན་ཨ་ནི་ཕྱག་ལས་དེ་གི་སོ་སོ་གི་ད་ཉི་མ་ཉི་མ་གི་ཅིག་བསྐལ་པ་ཆགས་ཡ་མ་གཏོགས་གི་མ་འོངས་པ་ནས་ཡ་ཅིག་འཕོ་འགྱུར་རིམ་པ་ལ་བསམ་བློ་མ་གཏོང་བ་ལས་ཀ་བྱེད་དུས་དེ་ཁང་ནས་ཡ་ད་ད་ལྟའི་གི་ད་དཀའ་ངལ་དེ་འདྲ་ཅིག་འཕྲད་ཁོང་ནས་དཀའ་ངལ་དང་མང་ཚོགས་ནང་ལ་ཡ་རྙོག་གླེང་དང་ཅིག་ཨ་ནི་སྐུ་མདུན་གྱི་སྐུ་གཟུགས་དེ་གནས་སྟངས་ཡག་པོ་ཡོད་མ་ཡོད་དེ་གི་གསལ་བསྒྲགས་བྱེད་ཡ་དེ་ཁོང་ཚོ་དངོས་གནས་བྱས་ན་བྱེད་ཡ་དེ་གི་བྱེད་ཐུབ་ཀྱི་ཡོད་རེད། བྱེད་ཆོག་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ལས་ཀ་དེ་གི་ཡག་པོ་མ་བྱས་སོང་ཙང་ད་ཀུན་སློང་དེ་གི་ཡག་པོ་དངོས་ནས་ཡག་པོ་ཅིག་མེད་པའི་སོང་ཙང་ད་འདི་ཡང་དེ་འདྲ་ཅིག་ད་གནས་སྟངས་དཀའ་ངལ་འཕྲད་བསྡད་ཡ་དེ་ཁོང་ཚོ་གི་དང་པོ་ནས་ཅིག་ལས་ཀ་དེ་གི་གཙང་མ་ཡག་པོ་མ་བྱས་ཀྱི་ཨ་ནི་དེ་འདྲ་ཅིག་ཐུག་ནས་ཡ་ནི་ད་ལྟ་གནས་སྟངས་ཀྱི་དཀའ་ངལ་དེ་གི་ཡོང་དགོས་ཡ་དེ་དེ་འདྲ་ཅིག་ཡོང་སྡོད་རེད་བསམ་དྲན་གྱི་འདུག་ཁ་སང་གི་དེ་སྔོན་ནས་ཡ་ད་སོ་སོ་དཀར་པོ་ཆགས་ཡ་གི་ཆེད་དུ་སྐུ་མདུན་གྱི་ཨ་ནི་སྐུ་གཟུགས་དང་དེ་གི་ལ་བསམ་བློ་མ་བཏང་བྱས་ནས། དེ་ནས་སྐུ་མདུན་ནས་ཡང་འཇིགས་ཁ་འགྲོ་ད་མང་མང་ཅིག་བྱས་སོང་། ད་དེ་གི་དུས་དེ་འདྲ་མ་བྱས་བྱས་ནས་ཨ་ནི་ཅིག་སྐུ་གཟུགས་སྐུ་མདུན་གྱི་སྐུ་གཟུགས་དང་དེ་གི་ལ་བསམ་བློ་བཏང་ནས་ད་ལྟ་འདུག་སེ་ཞུ་བསྡད་པ་ཡིན་ན། ད་ལྟའི་གི་སྐུ་མདུན་གྱི་སྐུ་གཟུགས་གནས་སྟངས་ག་འདྲ་ཡོད་མ་ཡོད་ཁོང་ཁྲོ་རུ་གསལ་བསྒྲགས་དང་ཨ་ནི་ཅིག་གསལ་བཤད་དང་དེ་འདྲ་བྱས་པ་ཡིན་ན་བྱེད་འདོད་པ་ཅིག་ཆགས་འདུག་གོ་ཡོད་རོ། དེ་འདྲ་སོང་ཙང་ཁོ་རང་ཚོ་ད་དཀར་པོ་ཆགས་ཡའི་ཆེད་དུ་ཨ་ནི་ལས་ཀ་དེ་གི་ཡག་པོ་མ་བྱས་སོང་ཙང་ད་ལྟའི་གནས་སྟངས་ཀྱི་དཀའ་ངལ་ཡོང་བསྡད་ཡ་དེ་ཨ་ནི་དེ་འདྲ་ཐུག་ནས་ཡང་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་ད་ཅིག་སྐད་ཆ་སྡུག་ཅིག་གོ་བ་ཡིན་ན་ད་གསལ་བསྒྲགས་ཐོག་ནས་སྐད་ཆ་སྡུག་ཅིག་གོ་བ་ཡིན་ན་ད་ཡ་ལ་ཚང་མ་ད་དེ་ག་རེ་ཟ། དང་དུས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་ད་ཅིག་ཁྲིམས་མཐུན་མ་ཡིན་པ་གི་ད་ཅིག་ང་ཚོ་ཚོ་གི་ད་སྤྱི་འཐུས་ཁྲུན་ཆོད་ཁོང་ད་སྒེར་བདག་བྱེད་མཁན་ཨ་ནི་དྭགས་པོ་བསོད་ནམས་ནོར་བུ་དེ་གི་ནི་ཡ་ད་ཡ་ལ་རག་གི་རེད་བསམ་བྱས་ནས་དེ་འདྲ་ཅིག་མང་ཚོགས་ལ་མེད། ཁོང་ཚོ་གིས་གསལ་བསྒྲགས་བྱས་མ་ཐུབ་དེ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་འདུག་གོ་རེད་བསམ་དྲན་གྱི་འདུག་དེ་འདྲ་སོང་ཙང་ང་ཚོ་གིས་ད་ཉམས་པ་སླར་གསོ་དེ་དྲང་བདེན་ཐོག་དང་ཅིག་ཉམས་པ་དེ་ཡ་ཉམས་གསོ་བྱས་ཡ་ཡིན་པའི་སོང་ཙང་ནི་ཨ་ནི་ང་ཚོ་དེ་གི་ནས་ཞུ་གཏུག་རྒྱག་དགོས་ཡ་དང་ཨ་ནི་དེ་གི་ལས་ང་ཚོ་ལས་འགུལ་རྩོམ་དགོས་ཡ་དེ་དངོས་གནས་མ་སྲིད་དཔེ་མ་སྲིད་གལ་ཆེན་པོ་རེད་བསམ་དྲན་གྱི་འདུག་འོ་ལགས་སོ། དེ་འདྲ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ།